གི་སྡུག་བསྔལ་འདི་ཚོ་ང་ཚོ་ཅི་མྱོང་། སེམས་ཀྱི་ངོ་བོ་མ་ཤེས། མི་བདེན་པ་ལ་བདེན་པ་བཟུང་། མ་བདེ་བ་ལ་བདེ་བ་བཟུང་དེ་མྱོང་འདིར། ད་དེ་ནས་ང་རང་ཚོ་ཞེས་བདེན་པས་མ་བཟུང་ལས། དེ་ནས་ཅི་ཟེར་གི་ལས་རོ་གོ། འཁྲུལ་སྣང་བདེན་པ་བཟུང་བ་ཨ་ཐང་ཆད་ཟེར་ཏེ། འཁྲུལ་སྣང་དེ་ལ་བདེན་པ་བཟུང་ལས་དེ་ནས་ང་ཚོ་ལ་སྡུག་བསྔལ་དེ་མྱོང་འདུག་ལས་ར། འཁྲུལ་སྣང་དེ་ཚོ་དེ་ནས་བདེན་པ་ཉིད་དུ་བཟུང་རྒྱུ་ལས་མ་རེད་གསུངས་ལས། དེ་ནས་འཁྲུལ་སྣང་བདེན་པ་བཟུང་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་བ་ལྟ་བ་རྒྱ་མཚོ་ལ་ལ་ཡིན། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་ཕ་ཤི་རྒྱུ་མ་ཤི་རྒྱུ་བུ་བུ་མོ་ཤི་རྒྱུ་རང་ལ་ནད་ན་ཚ་ལ་སོགས་པ་འདུག་དུས། འཁྲུལ་བ་ལྟ་བ་རྒྱ་མཚོ་ལ་ཡིན། སེམས་ཀྱི་འཁྲུལ་བ་ཙམ་རེད། ནང་ང་མི་བདེན་པ་ལ་བདེན་པ་བཟུང་བའི་རྒྱུ་མཚན་ལ་བརྟེན་ནས་བྱུང་འདུག་རེད། བདེན་མེད་རྨི་ལམ་ལྟ་བུ་ཞིག་རྗེས་ཐོབ་གསུངས་ལེ་རེད་ད། རྨི་ལམ་ཙམ་མ་མཐའ་དེ་ནས་ཤེས་ན་ནི་སྟོང་པ་ཉིད་ཀྱི་རང་བཞིན་རེད་དྲན་འདུག་ལེ་རེད་གསུངས་ལེ་རེད། འོ་ཡ། ད་དེ་ཚོ་ཐམས་ཅད་སྐྱེས་བུ་ཆུང་ངུ་གི་ལམ་དུ་བྱང་ཆུབ་བསླབ་པར་བྱ་བ་དེ་ཚོ་རེད། ད་བྱང་ཆུབ་སེམས་དཔའ་དེ་ཚོ་གི་བསླབ་བྱ་རེད། ད་ང་རང་ཚོ་གི་སྦྱིན་པ་གཏོང་ལུགས་དེ་ས་ནི་མི་ཚེ་ལོ་རིང་ལ་ཕར་ཕྱིན་དྲུག་ཙམ་ཞིག་མེད། ད་དང་པོ་སྦྱིན་པའི་ཕར་ཕྱིན་དེ་རེད། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། དེ་ཕྱིར་ལན་དུ་གནང་མི་མི་རུང་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ལེ་རེད། ད་དེ་ཅི་གསུངས་ལེ་རེད་གསུངས་ལེ་ཡིན་ན། སངས་རྒྱས་ཀྱི་ན་ལུས་ཀྱང་སྦྱིན་པ་གཏོང་དགོས་ལེ་རེད་གསུངས་ལེ་རེད། ལུས་ཀྱང་རང་གི་ལུས་ཀྱང་། ཁྱོད་སངས་རྒྱས་དྲན་དུ་མི་བྱེད་ན། རང་ཉིད་ཀྱི་ལུས་པོ་དེ་ཉིད་ཀྱང་དེ་ནས་སྦྱིན་པ་གཏོང་དགོས་ལེ་རེད། བྱང་ཆུབ་འདོད་པས་ལུས་ཀྱང་གཏོང་དགོས་ན། ལུས་སུ་གིས་གཏོང་དགོས་རེད་ཟེར་ན། སྔོན་གྱི་བླ་མ་གོང་མ་དང་བྱང་ཆུབ་སེམས་དཔའ་དེ་ཚོ་གིས་རང་གི་ལུས་དེ་གྲངས་མེད་པ་སེམས་ཅན་གྱི་དོན་དུ་སྦྱིན་པ་གཏོང་ལུགས་ཀྱི་ལོ་རྒྱུས་ལེ་རེད་གསུངས་ལེ་རེད། ད་ཁྱོད་སངས་རྒྱས་ཀྱི་ན་ལུས་ཀྱང་སྦྱིན་པ་གཏོང་དགོས་ལེ་རེད་ལ། སངས་རྒྱས་ཀྱི་དྲན་མེད་ཡིན་ལ་ངེས་རིགས་ཚུལ། དེ་ནི་ལུས་ཀྱང་སྦྱིན་པ་གཏོང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས། སྒོར་མོ་འདྲ་ལི་དང་གྱོན་རྒྱུ་འདྲ་ལི་གཏོང་མོ་ཙི་འདྲ། སྒོར་མོ་10་རེ་ཚེ་དེ་ནི་ཕྱི་རོལ་དངོས་པོ་རྣམས་ལ་སྨོས་ཅི་དགོས་ཟེར་ན་ནི་བཤད་ཅི་དགོས། དེ་ནི་སྦྱིན་པ་གཏོང་གི་རེད་གསུངས་ནི་རེད། དེ་ཕྱིར་ལན་དུ་གནང་མི་མི་རེ་བ། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། སྦྱིན་པ་གཏོང་དུས་ང་རང་ཚོ་གི་གཏོང་ལུགས་གཅིག་གི་ལེ་རེད། ལན་དུ་གནང་མི་ལེ་རེ་ཉེ་ལེ་མ་རེད། ལན་ཟེར་རྒྱུ་དེ་སྤྱིར་ངེད་རིགས་ནང་གི་སྦྱིན་པ་གཏོང་སྟངས་རེད། ངེད་རིགས་ནང་གི་སྦྱིན་པ་ཅི་འདྲ་གཏོང་རོགས། དེ་རིང་ཇ་ཕོར་རུ་གཏོང་རེད། ཟ་མ་ཞིག་ཡོང་ནས་ཡེ་རེ་དེའི་ཆེད་དུ་ཚུར་ཡིན་རེད་གསུངས་སོང་ར། མང་ཞིག་ཕི་སྤྲད་དགོས་ཅི་འདྲ་ཡེ་རེ་ང་ལ་ཕན་དེའི་ཆེད་དུ་ཚུར་སྤྲད་རེད་གསུངས་སོང་ར། སྒོར་མོ་10་ཞིག་དེ་རིང་ཕྱིན་གྱི་བྱས་ན་ཡེ་རེ་100་བྱས་རེད་གསུངས་སོང་ར། ཅི་ལན་བརྗོད་ལ་བཙལ་འདི། ཚུར་ཡེ་རེ་རེ་བ་བྱས་ལ་དེ་ངེད་རིགས་ནང་གཅིག་གཏོང་ལེ་རེད་ལ་དེ་ལན་རེད། དེ་སྤྲང་པོ་བར་སྐོར་ནང་འདྲ་འདོན་དུ་མེད་ན་འོང་གནང་མི་ལེ་རེད་ལ་རེད། གནང་མི་ཅི་ལ་རེད་ཟེར་ན། ད་ལྟ་སྦྱིན་པ་འདྲ་གཏོང་ནས་ཅི་ཨ་ཞེ་མ་ང་རིགས་ཁུ་རྒྱུ་རུ་དགོས་དྲན་སྦྱིན་པ་གཏོང་རེད་ལ་དེ་གནང་མི་ལེ་རེད་བ་ཟེར། ད་ང་ཚོ་བྱང་ཆུབ་སེམས་དཔའ་རེད་ལ། སེམས་ཅན་ཁོ་ལ་ཕན་དགོས་གསུངས་ལེ་དོན། ང་རང་གི་སྦྱིན་པའི་དགེ་རྩ་དང་བཅས་པ་ཁོ་ལ་ཐོབ་དགོས་གསུངས་ལེ་སྦྱིན་པ་གཏོང་གི་རེད་མེད། ང་ལ་ཕན་རེད་དྲན་སྦྱིན་པ་གཏོང་རྒྱུ་མ་རེད་མེད། དེ་ཉེས་སྤྱོད་ཉེས་སྤྱོད་རང་རྐྱ་ནང་གི་སྦྱིན་པ་གཏོང་ལུགས་རེད། དེ་སྔས་ངེད་རིགས་ཚོ་གི་སྦྱིན་པ་གཏོང་ག་རག་མ་རེད། རག་ནའང་ལན་དུ་གནང་མི་ལེ་རེད་འདུག་ཟེར་མེད། གནད་ཅི་ཡོད་མ་ང་རིགས་ལ་ཕན་ཐོགས་རྒྱུ་རེད་དྲན་གཏོང་འདུག་ཟེར་མེད། དེ་ནི་ཕྱུག་པོ་འདྲ་ལེ་དང་ངོ་ཤེས་འདྲ་ལེ་གཏོང་ན་ནི་ཚེ་འདིར་ཚུར་ཕན་ཡོད་རེད་དྲན་རེད་ལ་ཡ། ཐེག་དམན་ནུས་མེད་ཆེ་ལེ་ལེ་སྤྲང་པོ་འདྲ་ལེ་ཤེས་ན་ནི་སྐྱེ་བ་ཕྱི་མ་ཕན་རེད་གསུང་རེད་ལ། ད་ང་ཚོ་བྱང་ཆུབ་སེམས་དཔའི་སྦྱིན་པ་གཏོང་སྟངས་རེད་ལ། ལན་ལ་རེ་བ་བྱེད་ཉི་མ། རྣམ་སྨིན་ལ་རེ་བ་བྱེད་ཉི་མ། ཁོ་རང་ལ་ཕན་གི་ཡོད་དྲན་རེད་དེ་སྦྱིན་པ་གཏོང་གི། ད་ངེད་རིགས་ནང་གི་སྦྱིན་པ་གཏོང་སྟངས་དེ་རེད། འོ་ཡ། དེ་ནས་སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། སྦྱིན་པ་འདི་གཏོང་འོ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྟོད་ར་བྱེད། རྒྱུ་དེ་གསོག་བསྡད་ན་འཇིག་རྟེན་པ་གིས་བསྟོད་ར་བྱེད། ཁྱོད་རྒྱུ་འཇིག་རྟེན་པ་བསྟོད་རེ་དགའ་འདུག་ཨང་། སངས་རྒྱས་བྱང་སེམས་ཀྱིས་བསྟོད་རེ་དགའ། ཨ་ཡིས་སངས་རྒྱས་བྱང་སེམས་ཀྱིས་བསྟོད་ན་དགའ་ལ་ལ་རེད་ལ། དེ་སངས་རྒྱས་བྱང་སེམས་ཀྱིས་བསྟོད་རེ་བཟོ་གི་རེད། རྒྱུ་དེ་ཉར་བསྡད་ན་གཞན་གྱིས་བེད་སྤྱོད་མི་རེད། སྦྱིན་པ་གཏོང་དགོས་ན་དགེ་རྩ་དེ་རང་གིས་བེད་སྤྱོད་བྱེད། ཁྱོད་རྒྱུ་དེ་རང་གིས་སྦྱིན་པ་གཏོང་རེ་དགའ་དང་གཞན་གྱིས་བེད་སྤྱོད་གཏོང་རེ་དགའ། ཨ་ཡིས་ང་རའི་རྒྱུ་ང་རས་བེད་སྤྱོད་ན་དགའ་ཡོད་ཨེ་ཤི་དེ་སྦྱིན་པ་གཏོང་གི་རེད་གསུངས་རེད། འོ་ཡ། ཁྱོད་རང་གི་རྒྱུ་དེ་སྦྱིན་པ་གཏོང་དགོས་ན་འཁོར་བ་ལས་གྲོལ་རྫས་རེད། ཁྱོད་རང་གི་རྒྱུ་དེ་ཉར་བསྡད་ན་འཁོར་བ་ལས་འཁྱམ་རྫས་རེད། ཁྱོད་འཁོར་བ་ལས་འཁྱམ་ན་དགའ་དང་གྲོལ་ན་དགའ། གྲོལ་ན་དགའ་ཡོད་སོ་སོ་རེད་ལ། ད་དེ་དེ་ནི་བསམ་མནོ་གཏོང་དགོས་དེ་བྱེད་ནོ། སྦྱིན་པ་གཏོང་ན་ནི་འཁོར་བ་ལས་གྲོལ་རྫས། མ་གཏོང་ན་ནི་འཁྱམ་རྫས། དེ་དེ་གཉིས་ལ་གདམ་ཁ་སྤོང་། སྦྱིན་པ་གཏོང་ན་སངས་རྒྱས་བྱང་སེམས་ཀྱིས་བསྟོད་པ་བྱེད། མ་གཏོང་ན་ནི་འཇིག་རྟེན་པས་བསྟོད་པ་བྱེད། དེ་བསམ་མནོ་གཏོང་། སྦྱིན་པ་གཏོང་ན་ནི་འབྲས་བུ་རང་གི་རྒྱུ་རང་གིས་བེད་སྤྱོད། སྦྱིན་པ་མ་གཏོང་ན་ནི་རང་གི་རྒྱུ་གཞན་གྱིས་བེད་སྤྱོད། དེ་གཉིས་ལ་བསམ་མནོ་གཏོང་། ད་དེ་བདེན་པ་རེད་དེ་ཅི་བ་ཨར་གོ་སོང་ཟེར་ན་ཤེས་མ་ལ། དང་པོ་དུ་བ་མ་རེད་བྱེད་ནོ། དང་པོ་ལན་དང་རྣམ་སྨིན་ལ་རེ་བ་རྐང་གཅིག་མ་བརྒྱབ་ལ་གཏོང་ར་སྐྱུག་ལོ་རེ་ཚ་གཞན་ཨེ་ཐུག་ལྟོས། དེ་ནས་ཀོ་ཅི་ཇེ་གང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 ་རེད་ལ། དེ་ནས་ཀོ་ཅི་མགོ་གཞན་གང་གི་ནང་གཞན་གང་སོང་སོང་ཅི་རེད་ན་ཤེས་མ་ལ། གང་འོག་ཏུ་བལྟ་གི་རོ་གི་ངེས་པ་ཅན་དུ་གང་འོག་ཏུ་ལྟོས། བླ་མ་སྔན་གྱི་བཀའ་གདམས་པའི་བླ་མ་དེ་རང་གིས་འདྲའི་གང་རེད་ཟེར། དེ་སྦྱིན་པ་གཏོང་ལུགས་ལས་སློབ་དུས། དེ་ངའི་རིག་ནོ་སོགས་འདྲ་དང་པོ་དུས་ན་ཡོད་ཡིན་ས་རང་གོ་ནོ་མ་ནོ། ད་ཡི་སྡེ་པ་ལ་ཡིན་ར་མ་ལ་དེ་ལག་པ་གཅིག་སྡེ་པ་ཡིན། ལག་པ་གཅིག་རང་ཡིན། ཁྱོད་ལ་དེ་ཡིན་ཟེར་ལག་པ་གཅིག་གཅིག་ཕེ་སྤྲད། ཁྱོད་ལ་དེ་ཡིན་ཟེར་གཅིག་གཅིག་ཕེ་སྤྲད་ཨེ་འདྲ་བྱས་འདུག་དུས་དང་པོ་ཡིན་ཟེར་རེ་ནི་གྲོགས་ངའི་རིག་ནོ། མི་ཡིན་དེ་དེ་ངས་བང་སོ་དེར་ཡིན་ཟེར་རེ་གྲོགས་ཟེར་ན་ཤེས་མ་ཤེས་ནོ། ངས་ཨེ་ར་ནི་མི་ཤེས་མི་ཕེ་ཤེས་བླ་མའི་ཅི་ཐོག་ཁུག་ཟེར་མི་ཁྲི་གྲོགས་ཟེར་ན་ཅི་ངས་དོ་ཁོ་ཁོ་མི་ཟེར་ཤི་ངས་ཕར་མི་ཟེར་དེ་ཏིག་ཙེ་ཏིག་ཙེ་དེ་ནི་ཚང་མ་ཁོ་ཁོ་མི་ཟེར་ཏིག་ཙེ་ཟེར་ན་ཅི་ཤེས་དེ་ངས་ཕེ་གང་ཅི་ཁྱོད་ལ་ཡིན་ཁྱོད་ལ་ཡིན་སོང་ལག་པས་གཅིག་གཅིག་སྤྲད། དེ་ནས་ཕ་མ་ལ་ཡིན་བ་རྒྱུད་ལ་ཡིན་སྤྲང་པོ་ལ་ཡིན། དེ་ནས་རྒྱུ་ཆུང་ཆུང་ཡིན་དང་པོ། ད་ནས་ཅེ་གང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 ་རེད་ན་གང་གསུངས་ན་དེ་གོ་ཅི་ཡིན་ང་འདྲ་ཡོང་འདུག་རེད་བརྗོད་ན་ཤེས་མ་ལ་དེ་ལྟ་དུ་ཡིན་ནས་བཟུང་དེ་སྦྱིན་པ་གཏོང་ན་ཕན་ཐོགས་དེ་འདྲ་ཡོད། ཚུལ་ཁྲིམས་མེད་ན་རང་དོན་མི་འགྲུབ་པས། གཞན་དོན་སྒྲུབ་པར་འདོད་པ་གལ་མི་ནུས། དེ་ཕྱིར་སྲིད་པའི་འདུན་མ་མེད་པས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། ཚུལ་ཁྲིམས་སྲུང་གི་རེད་གསུངས་རེད། ད་ངི་རེད། ཚུལ་ཁྲིམས་ཟེར་རྒྱུ་དེ་ཅི་རེད། གཞན་ལ་གནོད་པ་སྤོང་བའི་ཆ་དེ་ལ་ཚུལ་ཁྲིམས་སྲུང་གསུངས་རེད། གཞན་ལ་གནོད་འཚེ་སྤོང་ཕན་པ་སྒྲུབ་དགོས་ཀྱི་སྤོང་སའི་གི་ཆ་དེ་ལ་ཚུལ་ཁྲིམས་སྲུང་ཟེར། དེ་དེ་མེད་ན་རང་གི་དོན་འགྲུབ་མ་རེད་ཟེར། རིགས་ནང་གི་གཞན་དོན་སྒྲུབ་དགོས་སོང་ནི་མི་ཆོས་ཀྱང་ཨེ་མི་ཡིན། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁྱོད་ཕྱི་རོལ་གྱི་དོན་མ་འགྲུབ་ན་གཞན་དོན་སྒྲུབ་རྒྱུ་དེ་གལ་མི་གི་གནས་རེད་རྒན་ཁོ་ཟེར་རེད་ཟེར། གད་མོ་ལྷུང་སེ་སྡུག་ལྷ་ས་རེད་ད་ཏིས་སོ་ད་ནི་རེད་གསུངས་རེད། གཞན་དོན་སྒྲུབ་པར་འདོད་པ་གལ་མི་གནས་ཟེར། དེ་ཕྱིར་སྲིད་པའི་འདུན་པ་མེད་པའི་ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། རྒྱུ་མཚན་དེ་ཉིད་ཀྱིས་ཟེར་ན་སྲིད་པའི་འདུན་པ་མེད་པ་ཡིན་ཟེར་ན་འཁོར་བ་ལས་ཞེན་ཆགས་མེད་པའི་གི་སྟེང་ནས་དེ་ནི་ཚུལ་ཁྲིམས་སྲུང་རྒྱུ་དེ་ང་ཚོ་གི་ཚུལ་ཁྲིམས་སྲུང་ལུགས་ཡིན་ཟེར། འཁོར་བ་འདིར་ཐར་བའི་ཆེད་དུ་འོང་ཚུལ་ཁྲིམས་ཚེ་འདི་གི་ཆེད་དུ་སྲུང་རྒྱུ་རུ་དེ་ང་ཚུལ་ཁྲིམས་སྲུང་མ་རེད་ཟེར་ན་ཅི་ཤེས། ང་དགེ་བསྙེན་རེད་ཟེར་ན་ཅི་ཤེས། ང་ཆོས་པ་རེད་ཟེར་ན་ཅི་དེ་ཚོ་ཆུང་ཆུང་རེད། ང་ཚོ་གཉིས་ཀ་དེར་གྲོང་མི་དགའ་ལེ་རེད། འཇའ་ལས་ངོ་མ་རེད། གཉིས་ཀ་ལས་དགའ་འདྲ་རེད་ནས་ཅི་ཡོད། དེ་ཁྱོད་ཚེ་ཚང་མ་གཅིག་གིས་ཡག་ཏུ་སེམས་ནས་སུ་གཅིག་གིས་མི་ལྷན་ལ་ཁ་ཁ་རེ་བྱོས། ཐེན་སང་གི་ཁྱེད་རང་སུ་གཅིག་ཡོད་མ་རེད་འདི་ནང་ཡ། ང་ལ་སུ་གཅིག་སྐུ་འདེགས་ཤིག་མེད་དུ་ཁྱེད་རང་གཅིག་ལོངས། སུ་གཅིག་ཡོད་མ། དེ་སྡུག་མོ་རེད་ཟེར་བསྡད་ན་ཚང་མས་སྡུག་མོ་རེད་ཟེར་མེད་ཁ་ཁ་རེད། མ་མཐར་ཁྱེད་ཚོ་མ་རྒན་ཞིག་ཁྱོད་སྡུག་མོ་རེད་མི་ཟེར་ཁ་ཁ་རེད་ལ། དེ་ངེད་རིགས་ནང་གཉིས་ཀ་ལ་གྲོང་མི་དགའ་ལེ་རེད། སྡེ་བས་ཅི་ཞིག་ཟེར་ན་ཅི་ཞིག་ངོ་ཚ་མོ་གཉིས་ཀ་སྡུག་མོ་ཁོ་ན་ཅི་ཤེས། དེ་གཉིས་ཀ་ལ་ཞེ་དྲག་སྐྲག་འདུག་བརྗོད་མ་རེད། སྐྲག་དགོས་རྒྱུ་དེ་རང་དོན་ལ་སྐྲག་དགོས་རེད། ང་རིགས་ཉག་རེ་བྱས་ཟེར་ན་དེ་སྐྲག་ཆེ་རེད་མེད་གཉིས་ཀ་སྡུག་མོ་རྒྱག་ན་ཅི་རེད། ང་རིགས་བདེ་བ་ཅན་བྱས་ན་དེ་དགའ་ཆེ་རེད་མེད་གཉིས་ཀ་ཡག་མོ་ཞིག་རྒྱག་ན་ཅི་ཕན། དེ་གཙོ་བོའི་གི་གཙོ་བོ་དེ་བཟུང་གི་རེད། དེ་ཚུལ་ཁྲིམས་དེ་ཚོ་གསུངས་དུས་ང་འཁོར་བ་ལས་ཐར་བའི་གི་ཆེད་དུ་ཡིན་གསུངས་སོང་རེད། སྲིད་པ་ལས་འདུན་པ་མེད་པ་འཁོར་བ་ལས་ཞེན་ཆགས་མེད་པའི་གི་ཚུལ་ཁྲིམས་སྲུང་རྒྱུ་དེ་དེ་ནས་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་སྲུང་ལུགས་ཡིན་གསུངས་རེད། ད་འོང་ན་ལས་བཟོད་པ་ཟེར་དེ་འོང་གྱིས་གསུངས། ད་བཟོད་པ་ཡོང་ནི་ཡོང་ནི་དོམ་གསུངས་སུ་གི་ལས་ད་ཤོད་འདི་རྒྱལ་སྲས་ལག་ལེན་འོང་ངས་ཅིག་བཤད་རེད། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་གསུངས། དེ་ནས་དེ་ཀུན་ལ་ཞེ་འགྲས་མེད་པ་ཡི་བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུངས། ཁྱོད་དགེ་བ་སྒྲུབ་དྲན་མི་ཨེ་ཡིན་གསུངས། ཡིན་ལས། དགེ་བའི་གི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། ཡིན་རིགས་ལ་དེ་སྔའི་རྒྱུ་ཅིག་དྲན་ཕོག་དེ་ཟིན་ལས། ད་ནས་བཟུང་སྟེ་ཆོས་ཀྱི་དྲན་ཕོག་མི་དགེ་བའི་གི་ལོངས་སྤྱོད་དེ་འདོད་ཚུལ་ཡོད་ལས་གསུངས་ནས། ད་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་དེ་ལས། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ཟེར། ཁྱོད་གནོད་བྱེད་མི་དེ་ནི་རིན་པོ་ཆེ་བའི་གི་གཏེར་གྱི་ཁང་པ་ན་ཡོད་ལས་དང་འདྲ་འདྲ་རེད་གསུངས་རེད། རིན་པོ་ཆེ་གི་གཏེར་གྱི་ཁང་པ་ན་ད་ན་ཡོད་ན་དེ་རིང་གསོལ་བ་འདེབས་ན་ཟས་གོས་ཇ་ཅི་དགོས་ན་འབྱུང་ལེ། ད་ཁྱོད་བྱང་ཆུབ་སེམས་དཔའ་བཟོད་པ་སྒོམ་མི་ཅིག་ཡིན་ན་ཁྱོད་གནོད་བྱེད་འདི་མི་བྱེད་ན་རིན་པོ་ཆེ་གི་གཏེར་གྱི་ཁང་པ་ན་ད་ན་འོ་དེ་ལས་དང་འདྲ་འདྲ་ལྷག་པར་དུ་གཟའ་འཛིན་དྲང་པོ་དགོས་གི་ན་དེ་དགའ་རྒྱུ་ཡོད་མ་རེད། ངས་དེ་ལ་ཁ་ཚོན་གཟའ་འཛིན་དགོས་ན་ཉེན་ཁ་ཆེན་པོ་རེད། ལོ་རེ་ལ་དེ་ནས་གོང་ནོར་360་ལ་གཟའ་འཛིན་360་དགོས་རྒྱུ་མ་རེད་ན་300་དགོས་རེད། 200་དགོས་རྒྱུ་དེ་ཁྱེད་རང་རེད་ནོ། དེ་ནས་མ་དགོས་ན་དེ་འདྲ་ཡག་མོ་ཡོད་རེད། ད་བཟོད་པ་སྒོམ་རྒྱུ་འདུག་འདིར། ཁྱེད་རང་གི་དགྲ་བོ་འདྲ་རྒྱུ་ལ་བཟོད་པ་སྒོམ་ན་ནང་ཡི་ཁྱོད་དགྲ་བོ་ས་སྤྲོ་ལོང་ཡི་རྩེ་བོ་མ་རེད་ལ། ལོ་གཅིག་ནས་གཅིག་སྒོམ་རྒྱུ་ཉེ་བ་གཉིས་སྒོམ་རྒྱུ་ཉེ་བ་གསུམ་སྒོམ་རྒྱུ་ཉེ་བ་དེ་ཡར་སྒོམ་རྒྱུ་མིན་ནས་སྐད་ཟེར་རེད། དེ་ནས་གཟའ་ཡ་ཚེ་རིང་དང་གནོད་མོ་བྱེད་རོགས་བྱེད་ཀྱིན་དང་ནང་ཡིན་ན་ཅི་ཞིག་ཟེར་འདུག་དུས་ལོ་གཅིག་ནང་བཟོད་པ་360་སྒོམ་མ་ཐུབ་ན་བཟོད་པ་300་སྒོམ་ཐུབ་རྒྱུ་དེ་གཏན་འཁེལ། དེ་ནས་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ་གནོད་བྱེད་ཐམས་ཅད་རིན་པོ་ཆེ་བའི་གི་གཏེར་དང་མཚུངས་ལེ་རེད་གསུངས་ལེ་རེད། དེ་ནས་དེ་ཀུན་ལ་ཞེ་འགྲས་མེད་པར་བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། སུ་གཅིག་ལས་ཞེ་འགྲས་དང་ཁོང་ཁྲོ་མ་བྱེད་བཟོད་པ་སྒོམ་དང་དེ་རྒྱལ་བའི་སྲས་པོ་རྣམས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་རེད། དེ་ཚོ་རེ་ཟེར་རོགས་ང་ཆོས་སྒྲུབ་མི་གཅིག་དུ་སུ་སྤྲོ་སྤྲོ་མི་ལོང་ལེ་རེད། བཟོད་པ་སྒོམ་རྒྱུ་ཟེར་དེ་ཁྱོད་ཆོས་རོགས་ཨ་ན་མ་ན་རེད། ཚོ་རེ་ང་ཆོས་སྒྲུབ་གོ་སྤྲོ་མི་བྱེད་དུ་གཡོག་པོ་ཞིག་ང་གཡོག་མོ་ཞིག་ཆོས་གོ་བྱེད་དུ་ང་བུ་ཆོས་སྒྲུབ་མི་གཅིག་དུ་བུ་མོས་ཆོས་སྒྲུབ་མི་གཅིག་དུ་ད་ཚོ་ཆོས་སྒྲུབ་མི་གཅིག་དུ་སུ་སྤྲོ་སྤྲོ་མི་ལོང་རེད་ལ། སྤྲོ་ལོང་དུ་མི་དེ་ཆོས་སྒྲུབ་ཀྱི་འདུག་རེད། ད་ངོ་མ་ཤེས་དུ་ཁྱེད་རྣམས་སོང་ན་བླ་མས་ཆོས་སྒྲུབ་ཀྱི་འདུག་གསུངས། བུ་ཞིག་ཆོས་དྲུག་སྤྱོད་སྤྱོད་བྱས་ན་གང་ན་ཆོས་འགྲུབ་མི་འགྲུབ་དྲང་མོ་ཤེས་མ། བུ་སྤྲོ་ཕ་རོལ་ཚད་ཀྱི་སློང་ལས་ན་བཟོད་པ་ཞིག་སྒོམ་པ་དང་སྤྲོ་འགྲུབ་ལས་ངེས་ཅན་རེད། ད་ང་ཚོ་ལས་དེ་ནི་ཡེ་རེ་བྱས་ན་སྤྲོ་སློང་མི་འདྲ་ཚད་ཤེས་ན། ད་དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དུ་མཚུངས་ཟེར་ཏེ་རིན་པོ་ཆེ་གཏེར་གྱི་གཏན་ཞིག་གསུང་གི་ལ། འོང་ནོ་མོ་མ་དེ་གོ་སི་ཚེ་སྤྲོ་ཁྲེལ་ཉེ་ལེ། ད་འོང་རིན་པོ་ཆེ་གྱིས་ཟེར་ཏོ། ད་དགེ་བའི་ལོངས་སྤྱོད་འདོད་མི་རྒྱལ་སྲས་ར་རིན་པོ་ཆེ་གཏེར་གྱི་ཆ་ཕ་སྤྲོ་གསུང་གི་ལ། དེ་ནས་ཁ་ཁུག་སྡུག་སྡུག་འདྲ་སེ་སྐད་སྒྲ་ཆེན་པོ་གི་སྒོ་ནས་འབོད་ན། ད་རིན་པོ་ཆེ་ཁ་གྲོགས་གྲོགས་གནོད་བྱེད་ཐམས་ཅད་ད་ང་བཟོད་པ་སྒོམ་ཆོག་ལས་གྲོགས་ལས་གསུང་གི། ཚོ་རེ་རང་བཟོད་པ་ཚ་མོ་གྲོང་སོང་བ་གཅིག་གཅིག་ཆོས་དྲུག་ཆོས་མི་འགྲུབ་དུ་སྤྲོ་གྲོང་ནོར། དེ་ཅི་ཅི་འདི་བཞིན་ཅི་འོ་ཡ་སེམས་ཅན་མེད་པ་སྣ་ཚོགས་རེད། དེ་གཅིག་གཅིག་ཆོས་དྲུག་སྤྲོ་ལོང་བྱེད་ཀྱི་གནས་ཅི་ཡོད་གོ། ལོག་པ་དུ་ཟ་ཡ་ཚེ་རོ་ཚོ་སྤྲོ་མི་བཟོ་ལེ་རེད་ལ། གཅིག་ཟ་འཁོར་ལོ་ཁོ་སི་གཅིག་ཟ་འཁྲིག་མ་གྲོང་སི་གཅིག་ཟ་ཆུ་རིན་འཁྲིག་མ་གྲོང་གི་རེད། གཅིག་ཟ་ཆོས་ཤེས་མི་དགོས་རེད། སྤྲོ་གྲོང་ལོ་རེད་ཅི། ཆུ་རིན་ཆོས་དྲུག་འདོད་དོ་ཁོས་དྲུག་ཁྲི་ལོང་ཁུ། ཁྱོད་ཁོ་འཁོར་ལོ་གི་སྐོར་གྱི་འདྲ་སོང་ན་ཐ་ཤལ་ཅི་ཞིག་འཁོར་ལོ་གི་ལག་ནང་ཕུ་ན་ཁུ་སུ་རེ་རེ་ཁྲོད་དུ་ཚུགས་གོ། ལག་ནང་ཁུ་ན་ཁུ་སུ་རེ་རེ་ཁྲོད་དུ་ཚུགས་གོ། ཟླ་མཚན་ཐེངས་ཡག་ཅིག་ཁྲོད་དུ་ལྟ་ཡི་གོ་འགྲོ་ཚ་ལེ་དུ་ཚུགས་གོ་ལེ། དབང་ཆ་ཡོད་ན་དབང་ཆ་མེད་ན་ཚོང་ཕ་ཡི་མགོ་ལ་རྒྱ་ཡོད་ན་ཤེས་མ་རེད་ལ། དེ་སྐོར་ལ་གི་ཐ་ཤལ་ཅི་ཞིག་དྲིས་ན་ཐ་ཤལ་ཅིག་ཡོད་ལེ། ཅི་འདྲ་ཞིག་གི་འདུག་དྲིས་ན་ང་རིང་འཁོར་ལོ་སྐོར་ལ་དུས་རྟག་པ་ལ་བསམ་པ་བཟང་པོ་ཞིག་འདུག་འདུག་ཅི་འདྲ། ཁྱོད་འཁོར་ལོ་ལ་མ་འགྱུར་རང་འགྱུར་འགྱུར་ལེ། དེ་གི་དེ་ངེས་པ་ཅན་དུ་དེ་འདྲ་ཐབས་མཁས་པ་བཟོ་དགོས། ཁྱེད་ནོ་བུ་རྒྱུད་ནང་གི་ཆོས་ཀྱི་སྒྲུབ་ཀྱི་འདྲ་རེད་ཨེ་ཐུབ། ཆོས་ཀྱི་སྒྲུབ་པ་ཅི་བྱུང་བུ་རྒྱུད་ཆོས་སྒྲུབ་ཟེར་དང་སྒྲུབ་ལེ་མ། ཆོས་ཅི་བྱུང་སྒྲུབ་ཟེར་དང་བུ་རྒྱུད་ཆོས་མི་སྒྲུབ་རང་སྒྲུབ་སྒྲུབ་ལེ། ཆོས་མ་ནི་འདི་སྒྲོལ་མ་འདི་བིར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 ་ཕུ་ན་རྟོགས་པ་དེ་དོ་དོ། བུ་རྒྱུད་ནང་གི་ཉིན་ཆིན་ལྡན། ཆོས་གོ་པ་བདེ་ལེགས་དགོང་མོ་བདེ་ལེགས་ཟེར་སྐད་འཕྲིན་དེ་ཅོ་ཅོ་མ་ལོ་ཨེ་ད་ཨ་མས་ཨེ་ན་རྒྱ་ཡིག་ཅིག་གོ་ཅི་མཛད་འགི་དོན་དག་ཚ་མེད་ཟེར་ལན་གཅིག་འཇོག་འདུག་ཟེར་རྒྱུག་འདུག་བུ་བུ་མོ་ནང་གི་སྒྲོལ་མ་འདི་ཨ་གོ་ཨ་མས་ཟེར་འདུག་དེ་སྒྲོལ་མ་འདི་མ་རེད། ཨ་མས་ཨེ་འདྲ་ད་བརྗོད་རོགས་གི་ཟེར་འོང་ཤོག་ཅིག་ད་ན་ཤེས་པ་ལ་དེ་དེ་ལྟ་དུ་ཡིན་གསུང་གི་རེད། དགེ་བའི་ལོངས་སྤྱོད་འདོད་པའི་རྒྱལ་སྲས་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་གསུང་གི་རེད། ད་ཁྱེད་ནང་སུ་དགྲ་ཞིག་མེད་ན་རིན་ཆེན་གཏེར་གྱི་ཡོད་ལ་རེད། ཆོས་ཀྱི་ཆ་རྐྱེན་གྱི་ཡོད་ཚང་རེད། སྤྲོ་ལོང་ས་མེད་མི་ནང་ལ་ཆོས་ཀྱི་ཆ་རྐྱེན་མེད་ལས་དེ་ཤེས་དགོས། ཨ་ཙི་ཁོ་རང་ངེད་ཚོར་ཁྱིམ་མཚེས་ནས་མི་རིན་ཆེན་གཏེར་གྱི་ཡོད་ཟེར་ལས་དྲན་དུ་བྱས་ན། ཚུ་ཀ་ཚོ་ར་ཁོ་དོམ་སྡུག་འདུག་གྲོང་མེད་ན་ཤེས་མ་ལ་རིན་ཆེན་གཏེར་གྱི་རྟོགས་པ་ཡིན་འདུག་འདུག་བཟོད་པ་སྒོམ་ཐུབ་ན་ཟེར་ནས་བཟོད་པ་སྒོམ་མ་ཐུབ་ན་བླ་མས་ཨེ་ནི་མི་ཟེར་འདུག་དོ། རིན་ཆེན་གཏེར་གྱི་རེད་ཨེ་མི་ཤེས། ཨ་བླ་མ་ཁ་བདེ་ལེ་རེད་བཤད་ལེ་རེད་སོགས་སྤྲོ་ལོང་བལྟས་མ་བསྡད་ན་དེ་ཚེ་རེད། དེ་ནི་དགེ་བ་སྒྲུབ་ཤེས་མི་བརྗོད་ན་ནི་རིན་ཆེན་གཏེར་དང་ཕེ་ཕ་རྒྱ་ཕ་ན་ཚེ་རིང་ཐུག་ན་ཤེས་མ་ལ་ཐོག་གཅིག་བཅད་གཉིས་ཡོད་གཅིག་བཟོ་བཤད་བཤད་གཅིག་མཐོང་དེ་ཁོ་བར་ང་དགེ་བ་སྒྲུབ་མི་འདི་དེ་རེད་དེ་འདྲ་གསོད་ཅིག་སོང་དགྲ་བོ་འཕྲོད་དགེ་བ་སྒྲུབ་དེ་ལས་སུ་ཚོ་རེ་དགྲ་བོ་འཕྲོད་བརྗོད་མ་གོ་དེ་དེ་ཆོས་སྒྲུབ་དུས་ཆེ་ས་གི་རེད་དེ་ལས་འདི་ན་ཤེས་མ་ཨོ་ཆོས་སྒྲུབ་མཐུ་ཅན་ག་མེད་དུ་ཆེ་ནོ། ད་མཐུ་ཅན་མེད་དེ་ནང་གཙོ་བོ་དེ་ཞོག་སྙིང་རྗེ་དེ་རེད་དང་གི་ལ། བཟོད་པ་སྒོམ་པ་རྒྱལ་སྲས་ལག་ལེན་ཡིན། ད་འདི་ན་དེའི་གསུང་གི་ལ་རང་། ཨོ་བཙན་གྱིས་བཙོང་གི་རེད་གསུང་། ཅི་འདྲ་དགོས་རེད་རེད་གསུང་ན། རང་དོན་འབའ་ཞིག་སྒྲུབ་པའི་ཉན་རང་ཡང་། མགོ་ལ་མེ་ཁོག་རྡོ་ལྟར་བཙན་ཐོགས་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བཙན་གྱིས་བཙོང་པ་རྒྱལ་སྲས་ལག་ལེན་ཡིན་གསུང་གི་རེད། རང་དོན་ཅོ་ཅོ་ཉན་ཐོས་དང་རང་སངས་རྒྱས་ནང་གི་སྒྲུབ་འདུག་ལེ་ཟེར། རང་གི་རུ་མ་འཁོར་བར་ཐ་ན། དེ་ཚོ་ཐམས་ཅད་ཀྱི་མགོ་ལ་མེ་ཁོག་སོང་ན་དེ་ནི་ག་ལེ་དེ་དྲན་མ་རེད་མགྱོགས་པ་མགྱོགས་པ་སྟེར་བ་རེད་ལ། དེ་བཞིན་དུ་བཙན་གྱིས་བཙོང་ཟེར། ང་རང་ཚོ་གི་དྲིན་ཆེན་ཕ་མ་གཉིས་པོ་གཙོ་བྱས་པའི་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལས་ཡོན་ཏན་འབྱུང་གནས་ཀྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་གི་བཙན་གྱིས་བྱེད་དུས་དེ་བཙན་གྱིས་བྱེད་མི་དགོས་སྨན་བཅོས་དགོས་གསུངས་རེད། ད་དེ་ཆོས་ཀྱི་སྐད་ཆ་རེད། ངའི་རིགས་ཚིག་གི་སྐད་ཆ་བཤད་རེད། སྔན་མཐའ། རྒྱུ། ཟས། གོས། མིང་། དེ་སོགས་ཀྱི་ཆེད་དུ་ཁྱེད་རང་དཀའ་ལས་ཅི་ཚད་རྒྱག་ཟིན། རྔུལ་ནག་རྒྱག་འདུག་གི་ལ། མགོ་ན་འདུག་གི་ལ། ཁོག་སྟོད་གཟེར་འདུག་གི་ལ། དེ་གཉིས་ཕལ་ཆེར་ཟས་ཚར་རེད་ལ། ད་ལྟ་ན་ཐོག་ཐོག་འདྲ་རེད། དེ་གི་ལ་འཇིག་ཚོ་ལག་པ་ནང་གཅིག་སྟོན་ཚང་མ་ཐོག་ཐོག་འདྲ་རེད། རྐང་པ་ནང་ཐོག་ཐོག་འདྲ་རེད་ཙེ་དེ་གི་ལ། དེ་དེ་སྔའི་རྒྱུ་ཟས་དཔལ་འབྱོར་ཚེ་འདི་གི་ཆེད་དུ་ཁྱོད་རང་གི་དཀའ་ལས་ཆེན་པོ་དེ་འདྲ་ཅིག་རྒྱག་ང་སྡུག་ཆེན་པོ་དེ་འདྲ་ཅིག་བྱས། ལོ་མང་པོ་དེ་འདྲ་ཅིག་ཁོ་ཚར་བ་ཡིན་ན། ད་ཆ་ཉི་མའི་ཕྱི་མཆོད་ལས་ཁྱོད་རང་གི་མ་ནམ་མཁའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་དཀའ་ལས་ལོས་བརྒྱབ་ཡོད་པ་རེད་ཟེར་མི་འདྲ་ཅིག་དེ་ལས་ཀྱང་ཞེ་རོ་བྱོས་ཟེར་མི་འདྲ་ཅིག་ཉེ་རིང་དེ་སྔའི་རྒྱུ་ཟས་ཀྱི་ཆེད་དུ་ཞེ་རོ་གྲངས་ཅི་འདྲ་རྒྱག་ཉིན་གོ་མོ་ཡར་བཟུང་གི་དོན་དུ། དེ་བྱེད་ནང་པ་ནང་འདྲ་ལྷག་པར་དུ་དེ་སྔའི་རྒྱུ་ཟས་ཅོ་ཅོ་སོང་ཟས་སུ་ཟེར་ལ་ཉེ་ཟེར། ད་དེ་ཚོ་གི་དོན་དུ་ལ་དེ་ནི་དཀའ་ལས་གྲངས་ལོ་མང་པོ་དེ་འདྲ་ཅིག་རྒྱག་བསྡད་ཟེར་ཕན་ཐོགས་མེད་པའི་དེ་ལ་དེ། ད་ད་ལྟ་ཕན་ཡས་ཡོད་རྒྱུ་གི་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དུས་དེ་ནས་ཁྱེད་རང་གི་དཀའ་ལས་མི་བྱེད་སུ་ཞིག་བྱེད་ཟེར་མི་འདྲ་ཅིག་གོ་དགོས་ལ་གཙོ་ཨེ་ན་ལས་ཉེ་རང་མཛད་དགོས་ལ་རེད་ལ། དེ་ད་ཉེ་རང་ལས་སྡུག་ཚད་ཅིག་ཉེ་རིང་ནང་གི་དེ་ངས་བཤད་ལས་ཟེར་རེད་ལ། དེ་ནས་དེ་སྔས་ང་རྒྱུ་གི་ཆེད་དུ་དཀའ་ལས་གྲངས་ཅི་འདྲ་ཅིག་རྒྱག་དགོས། ཟས་ཀྱི་ཆེད་དུ་དཀའ་ལས་གྲངས་ཅི་འདྲ་ཅིག་བྱ། ལོ་མང་པོ་ཅི་འདྲ་ཅིག་ཁོ་ཐག་ད་ཆོས་ཀྱི་ཆེད་དུ་ང་རང་དཀའ་ལས་བ་ལས་ཏིག་ཙེ་རྗེས་བརྗོད་འདི་དེ་ལས་རྗེས་དྲི་སྔ་ལ་ལ་ཡར་ལོང་། རྒད་པོ་ནང་དང་ལྷག་པར་དུ་ང་སྔ་མ་རྒྱུ་ཟས་མི་ཉིད་ལས་དཀའ་ལས་རྗེས་འདི་དེ་སྙིང་ཤོད་བརྗོད་མི་ད། ད་ཨ་ན་ཆོས་སྒྲུབ་འདི་དུས་ཀྱི་སྙིང་འདི་ཅི་ཅི་ག་ན་ར་ལས་རེད་དུ་ཧྲ་སི་ཀ་ཡར་ལོང་ལས་འདུག་དགོངས་རྗེས་གོ་གི་ལས་རེད། སྔ་མ་ང་དེ་ནས་ཆོས་ཟེར་ཅི་ཟེར་གི་རེད་གོ་ཟ་གཞན་གྱི་ཆེད་དུ་ཚོང་ཁང་དང་བུ་བཅོལ་གྱི་ཆེད་དུ་ལས་དཀའ་ལས་གྲངས་མེད་དེ་འདྲ་གྱི་རྗེས་ལས་འདོད་ཉན་འགྲོ་འདུག་ལས་ཇ་ཁང་ནས་གོ་སྤྲུལ་བཤད་འདུག་འདུག་ལས་མེད། ད་དེ་རིང་ཁ་ཚོང་ང་སྐོར་ར་ཏིག་ཙེ་སྐོར་བརྗོད་མ་ཏིག་ཙེ་འདོན་བརྗོད་ནང་བཤད་འདུག་ལོང་ཡོད་ཉན་འདུག་ལོང་ཡོད་དེ་དེ་ནས་ཆོས་སྒྲུབ་གོ་གི་ལས་རེད། འོ་ཡ། དེ་ནས་སྔ་མ་ང་རང་ལ་ཅི་ཟེར་གི་ལས་རེད་གོ། འོ་ཡ། དེ་ནས་ངེད་ཅག་རང་དཀའ་ལས་གྲངས་རྒྱག་ལས་རེད་ལ་དེ་ད་ལྟ། དེ་ནས་སྐད་འདི་སྐད་ཆ་གྲངས་བཤད་གོ་ལས་འཕྲོ་ལོང་མང་པོ་རེད་ཚ་ཚ། ད་ནམ་མཁའ་དང་མཉམ་པའི་སེམས་ཅན་དོན་དོན་ཆེན་པོ་མ་དེ་ད་རེས་སྒྲུབ་འདུག་ཡིན་དྲན་གི་རོགས་གི་བྱེད་ནོ་ཆོས་བྱེད་འདུག་མེད། ད་ང་ལས་འགན་ཆུང་བ་དེ་ཡིན་ཆོས་སྒྲུབ་འདུག་ཟེར། སྔོན་མ་ང་ལས་འགན་ཆེན་པོ་ཡོད་ད་ལས་འགན་མེད་མ་སོང་ད་ལྟ་ལས་འགན་ཆེ་ལས་རེད། སྔོན་མ་ཆོས་གི་ར་རྒྱ་དང་ཕུ་བ་གཉིས་ཀྱི་ཆེད་དུ་གི་ལས་འགན་རེད། ད་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལས་འགན་རེད་དེ། དེ་ལས་འགན་ད་རེས་ཆེ་ཆེ་ཟིན་གི་ལས། དེ་དཀའ་ལས་ད་ལྟ་ཇེ་ཆེ་གི་ལས་རེད་བལྟས་ན་དེ་ཡིན་ལས་གསུངས་འདུག་ད་ཁྱེད་ནོ་ནང་ཡིན་སོང་འདི་སྔོན་མ་ཡིན་ན་ང་ཁ་རྒྱ་གཉིས་ཀྱི་ལས་འགན་རེད་དེ་འོ་ཅི་ཕོ་ལས་ཤེས་རོགས་ཅི་བྱེད་ལས། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ལས་འགན་སྒྲུབ་གི་རེད། ང་འོ་མི་ཕོ་སུ་ཕོ་དེ་ལྷ་ལྷ་ལྷ་ཕོ་སུ་ཁྱེད་ནོ་སྐོར་ར། ང་འོ་མི་ཕོ་སུ་ཕོ་དེ་མ་ནི་འདི། ང་འོ་མི་ཕོ་སུ་ཕོ་དྲན་ལས་དོན་ནི་དེ་ནས་ཅི་ཟེར་གི་ལས་རོགས། དགོངས་འཇོག་དེ་འདྲའི་བཟོ་གི་ལས་རེད་ན། ད་སྔོན་མ་འདྲ་ཡིན་ན་ནི་ང་ཁོ་ཅི་ཟེར་གི་མི་ཉན། ད་ང་མ་ང་ལྷོད་ལྷོད་ཡིན་དེ་ཉན་མ་འདུག་ལས་དེ་ནས་བཙན་དུ་ཆེན་པོ་བྱེད་གི་ལས་རེད། འོ་ཡ་ད་དེ་རིང་ཆེ་ཐེངས་དེ་ཙམ་ལས་ཁོ་ལས་དེ་ནས་ཕྱི་རོལ་གྱི་གསུང་རྒྱུ། བཙན་དུ་རྩོམ་པ་རྒྱལ་མཚན་མ་ནི་ཞེས་བྱ་བ།